ཆོས་ཀྱི་ཅོང་སྒྲ་གྲགས་པའི་ཞིང་ཁམས་ན་མ་གཞི་བཟང་དྲུག་སྤོས་ཀྱི་དྲི་ངད་དེ་ཕྱོགས་བཅུར་འཐུལ་བཞིན་ཡོད་མོད། འོན་ཀྱང་བསིལ་བའི་ཇོ་མོ་དགོན་པའི་ནང་རོལ་གྱི་དྲི་ངད་འདི་ནི་ཁྱད་ཆོས་མངོན་པར་གསལ་བའི་ཁང་མིག་ཆུང་ཆུང་ཞིག་ནས་ཁྱབ་ཡོང་བ་རེད། དུས་ཀྱི་ཁྱད་ཆོས་མངོན་པར་དོད་པའི་ཚིག་ཇ་ཁང་ཞིག་ལྷིང་ཞིང་འཇགས་པའི་དགོན་པའི་འདུ་ཁང་ཆེན་མོའི་འགྲམ་དུ་ཕྱེས་ཡོད་པས། སྐབས་འདིར་མེ་ཏོག་གི་མཛེས་སྡུག་ལ་རོལ་བ་ལྟ་བུའི་མི་ཡུལ་གྱི་འཚོ་བའི་དྲི་ངད་ཀྱིས་དགོན་པའི་མཐའ་ན་སྐོར་ཞིང་ལྡང་། ལྷོ་ཁུལ་འདྲ་ཅན་ཅན་ན་ཅན་དེ་ཉ་རྫོང་ནས་ཉོ་གི་ནི་རེད། ཟར་མ་ཡིན་ཙི་གི་ཕྱི་སོ་ནས་ཉོ་གི་ནི་རེད། འདི་གཉིས་ཀ་དེ་ད་ཧོང་ཧོང་ནི་བཟང་གི་ཟེར་ནི་ད་ང་ཆ་འདི་ལས་ནི་རེད། ལ་ལ་ཐག་གི་མི་ནང་ས་ལ་ལ་ཅིག་ཆི་ཟེར་ནི་རེད་བ། ང་རོ་སྟོབས་ཅན་བཟོ་ན་མ་ཡིན་ད་ཆ་གི་སྟོབས་ཅན་བཟང་གི་ཟེར་ནི། རྔ་བ་རྫོང་བསིལ་བའི་ཇོ་མོ་དགོན་གྱི་ཇོ་མོ་ཚོས་དུས་ཀྱི་གོམ་འགྲོས་དང་བསྟུན་ནས་འཚོ་བའི་དར་སྲོལ་གསར་པ་དོན་དུ་གཉེར་བ་ལ་མི་མང་པོའི་རོགས་རམ་ཐོབ་ཡོད། དེ་ནི་ཏག་ཏག་ལྔ་ལྔ་དུས་ཆེན་རེད། ཚེས་བཟང་དུས་བཟང་གི་ཉིན་འདི་ལ་ཁོང་ཚོས་ཟ་མ་གང་ཞིམ་གྲ་སྒྲིག་བྱས་ནས་གྲོགས་པོ་སྔར་ལས་མང་པོ་ལ་མཉམ་སྤྲོ་བྱེད་འཆར་ཡོད་པ་རེད། ད་སྔ་ན་འདྲ་ཙན་ཙན་ང་ཆ་དེ་དགོན་པའི་དོ་དམ་ཁང་དོ་དམ་པ་ཆ་གི་ང་ཆ་ཆ་ཆ་ཉག་སམ་འདྲ་ཙན་ངོ་དེ་རྩོམ་ནས་འཇོག་གོ་གི་ཟེར། ངའི་རག་ཇོ་མོ་གཉིས་ངང་ནས་ངས་འདི་ཆ་གི་དེ་ད་དེ་ནི་ང་ཆ་ད་གི་དོ་དམ་པ་གཉིས་ང་ཆ་རག་ནས་མིག་མེ་ཡང་ནས་རྩོམ་ནས་སོང་ནི་རེད། ད་གི་ང་ཆ་ཉི་མ་15་འདྲ་ཙི་ཡ་ར་རྩམ་ནས་ད་གི་ཡ་རང་ནི་རེད། ཡ་རང་ནས་ད་གི་ཉི་མ་བཞི་ལྔ་འདྲ་ཙི་གི་ད་གི་ང་ཆ་འདི་ཁང་བ་འཚོ་ཡོད་གི་བྱས་ནས་ད་གི་ང་ཆ་རག་སོ་མ་ཆ་རེ་བཞག་ད་དུ་ཆ་དེ་སྔ་ན་ལས་མི་ཤེས་ནི་ང་ཆ་ར་ཅིག་རྩོབ་དེ་མོ་རེད། རྩོབ་ཁ་རེ་དེ་མོ་རེད། ཅིག་འགྲུལ་བ་རེ་ཡང་དེ་མོ་རེད། ད་ཁ་མ་ང་ཆ་ཅིག་མ་ལོམ་ནས་ཙི་གི་ཙི་སྐད་ངན་འདྲ་ཡོད་ད། ད་དོ་ཞིང་འདྲ་ཙི་ནི་ཆ་གི་ལོབ་བ་གོ་ཐག་ཙི་ཡིན། ཁ་ཧྥེ་དུ་ཅ་ཏག་ཟི་ཐོན་གི་ཟིག་གི་དུ་གི་ཆ་སྐད་ཇི་སྐ་གི་ར་ང་ཆ་འགུ་ཟི་འཛིན་གྲོགས་ཡིན་ནི་ཆུ་ཡེ་ར་མེ་ར་ཟིན་ཨ་བ་ཅ་ཏག་ཟི་བ་ཡག་ཟིག་གི་ཡང་དགོན་པ་རུ་དེ་ནང་གནས་སྐབས་ཙམ་ཟི་མིན་ན་ཡང་ཕྱི་ཕྱི་བཞི་གི་ཧན་ཐོག་ཟིག་གི་ཆེ་ཟི་ཡོད་ཀྱི་རེད། ང་ཆུ་བསྟན་འཛིན་མཚོ་མོ་དུ་འགོ་བ་དེའི་ས་ཆུ་དོན་དག་འདྲི་འགྲོ་སྣ་ཁ་གཅིག་གི་སྟེང་ནས་ཐ་རྒྱ་ཡིག་ཞིག་ག་དེ་གི་རྒྱ་སྐད་ཞིག་ག་འགོ་བ་ས་ཆུ་དོན་དག་གི་ལྟེ་བ་དེ་རེད། ད་ང་ཆུ་སེམས་པ་ཨ་ན་མ་ན་ཙི་ད་དབང་གི་སྐ་གི་རེད་ད། ཙི་གེ་ཙི་ད་སྔོན་གི་ཁར་ཙི་དོ་ཡག་གི་སེ་ན་ཙི་སྐ་གི་རེད། ཡ་ད་འོང་ཁོང་ཆོ་འདྲི་ཙི་ཙི་གི་ཤི་རེ་མེད་ཙོ་གི་འདུག་དེ་དེ་མི་ཙི་རེད། མེ་ལྷ་ཚིག་ཇ་ཁང་གི་འགན་འཁུར་བ་ཡིན་པའི་ཆ་ནས། དགོན་པའི་ཇོ་མོ་ཚོའི་རེ་བ་འཕྲོ་ལ་འཁུར་བ་མ་ཟད། གནས་འདིར་ཡོང་བའི་དད་ལྡན་མང་ཚོགས་དང་ཡུལ་སྐོར་བ་ལ་ཟས་ཀྱི་བྲོ་བ་ལེགས་པར་མྱོང་བའི་ཆེད་དུ། མངར་ཟས་སྣ་ཚོགས་ལ་འོ་ཞིབ་འཇུག་བྱས་པ་རེད། དེ་ལ་ས་གནས་ཀྱི་ཁྱད་ཆོས་ཡོད་དགོས་པ་མ་ཟད། ད་དུང་མགྲོན་པོ་མི་འདྲ་བའི་འདོད་པ་དང་ཡང་འཚམ་དགོས། དྲ་ཐོག་གི་འབྲེལ་འདྲིས་སྟེགས་བུ་སྣ་ཚོགས་ནི་མེ་ལྷའི་ཆ་འཕྲིན་གསར་པ་ལ་རྒྱུས་ལོན་བྱེད་པའི་ཐབས་ལམ་སུ་གྱུར། དྲ་རྒྱ་དར་ཁྱབ་ཆེ་བའི་དུས་སང་ནུབ་ལུགས་ཀྱི་ཟས་རིགས་དེ་ཀྲུང་ཧྭ་མི་རིགས་ཀྱི་མཁས་བྱུང་དང་བརྩོན་པ་ཆེན་པོའི་སྲོལ་བཟང་གིས་ལེགས་པར་བརྒྱན་ནས། དད་ལྡན་མང་ཚོགས་དང་ཡུལ་སྐོར་བ་ལ་འཆམ་མཐུན་གྱི་རྣམ་པ་ཟབ་མོ་ཞིག་ཚོར་དུ་བཅུག་པ་རེད། ངས་ན་ངས་ཅིག་ལྟ་ཁ་ནི་ད་གི་ཡང་ཚུར་ར་རོགས་བྱ་ག་ཏི་ཏི་ཅིག་ཟེར་ནས་ཡང་ཏི་ཁ་སང་ཅིག་བྱ་དགོས་གི་རེད། ད་གི་ཏི་ཆ་ཡོད་བྱ་ཤེས་མི་ཤེས་དེ་མོ་རེད། ད་ཡང་ཅིག་ཙི་གི་རེད་འདི་རེད་ཡོད་གི། མ་འོངས་པ་ནི་དེ་ཇོ་མོ་ཆ་གི་རང་ཁ་རང་གི་སུ་ཀྱི་ཡོད་ག་འདི་ཧ་ར་བླ་མ་ཙི་བུ་སོང་ཙི་ཅིག་ཚོང་འདྲ་དེ་མོ་ཡོད་ཙི་གི། ཆ་ཡོད་ད་གི་འདི་ནང་ནས་མ་ཧྲུ་བཞག་ཙི་གི། ད་གི་ང་ཆ་ད་རུང་ཡང་འདི་ནང་ནས་ཆ་ཆ་དགོས་ནི་རེད། ད་ཡང་མི་ནར་ན་ཁ་ཅིག་རེད་ཨ་ཤི་ད་ཡང་དེ་མོ་རེད་ཡང་ཆ་ཡོང་དགོས་གི་རེད། ང་ཆ་ད་ཅིག་སོ་མ་ཅིག་གསར་བ་རེ་ཞིག་འདི་ཙི་གི། དེའི་ཁ་པར་ནང་གི་ཞའོ་ཧོང་སུ་ཟེར་གྱི་ཙོ་ག་དེ་ནང་བལྟས་བཞག་ཙི་གི། དེ་ནང་བལྟས་ནས་སྐོར་མ་ཆ་རེ་བལྟས་ནས་ད་གི་དེ་ནང་གི་རྫས་འགྱུར་གི་རིགས་མེད་ས་ཆ་གི་ནི་ལྟ་ཡོད་ག་དེ་ནས་དུ་མ་ར་ཡི་གེ་ཧབ་ནས་ད་གི་ཡ་ར་ནས་ང་ཆ་འདི་ནང་ནས་ད་གི་རང་ད་གི་དེ་ཡིག་ངོ་བལྟས་ནས་ད་གི་དུ་ཨ་ཤི་བལྟས་ནས་ད་གི་སྐོར་མ་ཆ་རེ་ཆ་རེ་ལས་དེ་མིན་དུ་ལ་མ་འགྱོ་བལྟས། འདི་འདྲ་ཅན་ཙི་ང་ཆ་ད་ཁ་ཧྥེ་འཐུང་ས་ཙི་བྱེད་དགོས་ནི་རེད། ཁ་ཧྥེ་འཐུང་ས་ཙི་བྱེད་དགོས་ནི་རེད། བཟོ་གི་འདི་ཚགས་བཞག་དེ་ང་ཆ་འདི་ནང་མདུན་ཅག་ད་འདུག་ས་སྐྱིད་པོ་རེད། ད་དེ་མོ་རུ་འཇོག་དགོས་ནི་རེད། ད་གི་འདིའི་སྟེང་གནམ་གྲུ་འདྲ་ཙི་ཙི་གི་ཉི་མ་སྟོབས་ཅན་དྲོ་དེ་ཉི་མ་གི་མི་སྲེག་བསིལ་མོ་ཡིན་འདུག་སྐྱེད་ཙི་ད། ད་གི་འདི་ནང་སྐྱིད་པོ་བསྡད་ཙི་གི་ཉི་ལོག་སྟོབས་ཅན་ཡོད་ས་ནི་ད་གི་གར་ས་གར་རིག་ས་བསིལ་མོ། ད་གི་ཡུལ་ལྗོངས་ཆ་ག་རིག་ས་འདྲ་དེ་མོ་ཙི་རེད། ད་གི་ང་ཆ་འདི་ལས་གོ་ཡོད་ནི་རེད། ད་གི་ཐོང་ཐོང་གི་ང་ཆ་ཚོགས་རྒྱུ་འདྲ་དེ་མོ་ཙི་ཡིན་ད། ཕྱོགས་མང་པོའི་རོགས་རམ་ཆུད་ཟོས་སུ་མ་གཏོང་བ་དང་། དྲིན་གཟོ་བའི་འདུ་ཤེས་ཡིད་ལ་བཅངས་ཏེ་རང་སྟོབས་རང་སྤེལ་གྱི་ལས་ལ་འཇུས་པ་རེད། ཚིག་ཇ་ཁང་གི་ཚོང་གཉེར་རིམ་གྱིས་རྒྱུན་ལྡན་དུ་སོང་བ་རེད། ཇོ་མོ་མཚོས་སླར་ཡང་ལམ་བུ་གསར་པ་བཏོད་ནས་འཚེམ་བཟོའི་ལག་རྩལ་སློབ་སྦྱོང་བྱེད་བཞིན་མུ་མཐུད་དུ་ལག་ཤེས་གཞན་དག་ཚོད་ལྟ་དང་དང་ལེན་བྱས་པ་ལས། འཚོ་བ་ལ་གུས་འདུད་ཞུ་བ་དང་འཚོ་བའི་མཛེས་སྡུག་ལ་རོལ་བཞིན་ཡོད་པ་རེད།